བྱས་ཙང་སེང་གེ་ཉན་ཐོས་ཆོས་དགོངས་པ་བཅོམ་ལྡན་འདས་ནང་བཞིན་བྱེད་འདུག་སེམས་ནས། ཨ་ནི་འདི་གཉིས་ཀ་ལ་ཆོས་གོས་རྣམ་གཞག་ཚང་མ་ཡང་གོ་ཡོད་སོང་ནས་ཆོས་གོས་རྣམ་གཞག་བཤད་འདུག་སེམས་དེ་འདི་ཐང་ག་ཆ་ཚང་བཀྲམ་ན་རེད་ཟེར་ན་མི་ཐང་ག་བདུན་ཞིག་རེད་ཟེར་མང་ཆེ། འདི་ཐང་ག་གཅིག་ཚར་གཉིས་ཚར་གསུམ་ཚར་བརྒྱབ་རེད་ཟེར། ཐང་ག་མཐའ་སྐོར་དུ་ཙམ་དུ་ཚོད་དགོངས་པ་རྫོགས། བོད་ཟླ་9་པའི་ཚེས་པ་18་ལ་དགོངས་པ་རྫོགས་ཤག་ཨ་ནི་ཐུགས་དམ་ཉི་མ་གསུམ་བཞི་བཞུགས་ནས་ཐུགས་དམ་གྲོལ་དེ་བོད་ཟླ་9་པའི་ཚེས་པ་22་ཉིན་ལ་ཐུགས་དམ་གྲོལ་རེད། སྤྱིར་བཏང་མཚན་ཞབས་རིགས་སྐུ་གོང་མ་གསུང་དག་ཟིན་ད་འདི་དགོངས་རྫོགས་བརྩིས་ན་ཐུགས་དམ་གྲོལ་བ་བརྩིས་ན་ཡག་པོ་འདུག་ཟེར་ནས་འདི་ཐུགས་དམ་གྲོལ་བ་ནས་མ་བརྩི་ཡ་ཡག་གི་འདི་བྱུང་ཡ་འདུག་བྱུང་བ་རེད། བྱས་ཙང་ལྷག་པ་དུས་ཆེན་ཐུགས་དམ་གྲོལ་བྱས་ནས་སྐུ་གདུང་ཞུགས་འབུལ་གནང་ཡ་འདུག་ལྷག་པ་དུས་ཆེན་ལ་བྱས་འདུག་གནང་འདུག་བ། འདི་འདུག་བྱས། ཨ་ནི་ཚེ་དབང་རྡོ་རྗེ་སྐུ་གོང་མ་དེ་སྐོར་ར་ལམ་ཁ་ཕེབས་ཏེ་སྤང་མགོ་ཚོར་པེ་ཤག་ཞེ་པོ་སྤྲད་ཀྱི་ཡོད་རེད། སྤང་མགོ་པེ་ཤག་ཞེ་པོ་སྤྲད། ཨ་ནི་ཨམ་པ་ན་ག་རེ་ཡང་པེ་ཤག་ག་ཚོད་ཡོད་པ་དྲིས་ཡ། སྔོན་མ་བོད་ཡིག་མི་ཚང་ཚོང་པ་ཆེན་པོ་ཅིག་རེད་འདི་བློ་བཟང་བཀྲ་ཤིས། ཁོང་ཚོ་གི་སྤུན་ཀྱག་བཀྲ་ཤིས། ཅོ་བཀྲ་ཤིས་ཟེར་ཅིག་ཁོང་ཚོས་ཁོ་རང་ལ་ལག་པ་སྤྲད་སྲིད་དོ་པེ་ཤག་ཁ་ས་ཁོ་གི་ལ་ཡ་ཞིག་ན་སྒོར་མོ་ག་རེ། སྒོར་མོ་500་ཡིན་ན་དེ་འདྲ་ཞིག་རེད་ལབ། ཁོ་རང་ཡག་པོ་དྲན་པ་སོང་། ཁོ་ལོ་ཆུང་ཆུང་འདུག་ལོ་15་16་ཅིག་ཡིན་ས། སྐུ་གོང་མ་གི་ལག་པ་འདུག་སེ་མ། ལག་པ་འདུག་སེ་ལག་པ་གང་སྤྲད་སོང་ས། དེ་ཁོ་འདུག་སེ་ཉན་ཁོ་དེ་ག་ད་ར་ཕྱིན་དེ་འདྲ་ཞིག་ཁོ་འདུག་འདི་ཡིན་ས། སྐུ་གོང་མ་འགྲོ་ཚར་དེ་སྐུ་གོང་མ་བར་ཞབས་ཕྱི་ཅིག་ཡོང་སོང་ས། གྲྭ་པ་སུ་ཡིན་ན་ཅིག་ལས་ས། དེ་ད་དེ་ཡང་འཕྲོག་ས་འདུག་སེ་འཕྲོག་ན། བླ་མ་དེ་གི་པེ་ཤག་གང་བྱུང་མི་བྱུང་མི་ལ་སྤྲད་ཀྱི་རེད་ཟེར། དེ་ཁྱོད་རང་འདི་ཡོད་མ་རེད་ཟེར་ས། པེ་ཤག་ཁྱེར་འགྲོ་ས། ཁྱེད་འདི་པེ་ཤག་ལམ་སང་ཨམ་པ་ན་བླུག་དགོས་རོགས་ལ། ད་ང་བླུག་ཡ་ད་ག་ག་ནས་བས་བསམ་བློ་བཟང་པོ་ག་ག་ཅིག་སྨོན་ལམ་རུ་བརྒྱབ་དེ་ཡིན་ས། འདི་བར་པེ་ཤག་དེ་འཕྲོག་ས། ཁོ་དེ་འདྲ་བྱུང་ཤག་མི་གཅིག་ཨེ་འདྲ་བྱས་ཤག་ང་ཚོ་བོད་པ་ཅིག་ལ་པེ་ཤག་གནང་དེ་མི་འདི་ད་ད་ཡིན་གྲོངས་རེད། ཅོ་བཀྲ་ཤིས་ཟེར་ན། བཀྲ་ཤིས་དཀར་ལས་ན་གཉེན་རྣམ་པ་རེད། མཚན་ཞབས་མི་གཞན་གཅིག་དེ་ཐང་ཚོ་ལ་སོང་རེད། ང་ཚོ་བོད་ཡུལ་ལ་ཕྱིན་ཁ་ཚ་ར་ནང་ལ་ཕྱིན་ད་ཤི་རྐྱེན་ཟེར་ད་ཕྱུག་པོ་རེད་ཅི་རེད། ཕྱུག་པོ་བྱས། ཨ་ནི་ཁོ་རང་ལ་སྒོར་མོ་100་ཞིག་སྤྲད་པ་རེད་ཟེར་ནས་ནེ་པ་ལ་སྒོར་མོ་100་ཞིག་མཚན་ཞབས་མི་ལ་མོ་ཊ་ཉོ་རོགས་ཞེས་ལབ་པ་རེད་ཟེར། ཇི་ལྟར་དེ་ང་ཐུག་དེ་ང་ལ་ཡང་སེ་ལབ་ཀྱི་རེད། སྒོར་མོ་100་ཞིག་ཁྱེར་མཚན་ཞབས་མི་ལ་མོ་ཊ་ཉོ་རོགས། མཚན་ཞབས་མི་ཅིག་སྐུ་གཟུགས་འབྱོར་པོ་བྱས་ཕར་ཚུར་ཕེབས་ཏེ་དཀའ་ལས་ཤོར་འདུག་ཟེར། དེ་བོད་ཡུལ་ལ་སྒོར་མོ་100་དེ་མཐོང་ད་ཡོད་ཀྱི་རེད་ཡ། ཡང་སྒོར་མོ་100་གི་མོ་ཊ་དེ་རག་གི་མ་རེད་ཟེར། ཨ་ནི་སྐུ་གོང་མ་དེ་ཆབ་ཤོག་ཞེ་པོ་མཉེས་པོ་གནང་ཡོད་ཟེར། ཆབ་ཤོག་དང་ག་ཡོད་དང་ཆབ་ཤོག་ལོ་གསར་དེ་དཔེ་མཉེས་པོ་གནང་ཡོད་ཟེར། ཆབ་ཤོག་དེ་སྐུ་གོང་མ་ཁོ་རང་ལ་པེ་ཤག་ག་ཚོད་ཡོད་པ་དེ་རྙེད་པར་མ་སྤྲད་ནས་ཆབ་ཤོག་སྐྱིད་པོ་བཏང་ཤོག་ཟེར་ལབ་ཡོད་ཟེར། ཨ་ནི་ཆབ་ཤོག་དེ་ཚོ་དཔེ་སྤྲོ་པོ་ཞེ་པོ་གནང་གི་རེད་ཟེར། ཨ་ནི་དེ་དུས་ཀྱང་མི་དེ་ཚོ་སྐྱིད་པོ་རག་མེད་གུ་ཡངས་པོ་བྱས། ཨ་ནི་འདི་ནས་ཐོག་དྲོ་བྱས་ཚང་མ་ཁ་ལག་ཞིམ་པོ་དང་ལྷོད་ལྷོད་ཅིག་བསྡད་ཀྱི་རེད་ཟེར། ཨ་ནི་འདི་དུས་ཕོ་བ་རྒན་རྒན་ལྷུན་གྲུབ་ད་ལྟ་བྱམས་པ་ཡོན་ཏན་རྒན་དེ་ཁོ་འདི་རྙེད་པར་གདའ། ཁོ་ལ་ཁ་ལག་སྤྲད། ཁོ་ཉིན་མོ་ཞིག་སེམས་ཚེ་རྡོ་རྗེ་འཆང་དད་པ་སྐྱེས་དེ་རེད་ཟེར། ཁོ་གཉིས་ཉལ་ས་ན་གབ་བསྡད་ཟེར་ར། ཉལ་ས་ན་གབ། ཁོ་གཉིས་དེ་རྩེད་མོ་རྩེ་དགོས་རེད། ཡང་རྩེད་མོ་དགའ་པོ་ཡོད་རེད། ཨ་ནི་ཁོ་ཚོ་རོགས་པ་ཚོ་ཚེ་དབང་རྡོ་རྗེ་འཆང་རྙེད་པ་ལ་ཡར་སྐད་བཏང་ཞིག་ཟེར་ནས་གསུངས་འདུག་རྙེད་པ་ཡར་སྐད་བཏང་ཞིག་ཁོ་འདི་ལྷུན་གྲུབ་རྙེད་པ་ཡིན་ཟེར་ར། ཨ་ནི་ཁོ་ཚོ་ཁོའི་རོགས་པ་དེ་ལྷུན་གྲུབ་བསྡད་མི་འདུག་ཟེར་ཞུས་མི་འདུག་སྐུ་གོང་མ་མར་ཕེབས་ག་རེ་བསྡད་མི་འདུག་ཨ་ནི་འདི་ན་བསྡད་འདུག་བ་མར་འདོན་ཞིག་གསུངས། ཚོགས་གཏམ་སྤྲད་ན་རེད་ཟེར། ཨ་ནི་ལྷུན་གྲུབ་ཧང་ནས་སངས་ཟེར། མངོན་ཤེས་མཁྱེན་པ་རང་རེད། ང་འདི་ན་ཡོད་པ་མཁྱེན་གྱི་འདུག་ཟེར། ལྷུན་གྲུབ་ཧ་ལས་པ་བསྡད་པ་ཡིན། ད་ལྷུན་གྲུབ་ད་ངས་དེ་འདྲ་ལ་སྲོག་བློས་བཏང་ཡིན་ཟེར་གྱི་རེད། སྐུ་གོང་མ་དེ་འདྲ་ལ། ང་ལ་ཆུང་ཆུང་སྒང་ལ་ང་ལ་ཚོད་ཚོད་བྱས་ན་ལྷུན་གྲུབ་ལམ་སང་སློང་གནང་གི་རེད། ང་ལ་ད་ཆོག་ཆོག་ཆོམ་རྐྱང་ཡིན་ཟེར་གྱི་རེད། ཡེ་ལྷུན་གྲུབ་ཀྱིས། ངས་སྐུ་གོང་མ་ཉི་མ་ཕྱིས་སུ་ད་ལོ་ཞབས་ཕྱི་གཞོན་པ་དེ་ཚོ་བསྡད་དེ་ང་ལ་ཅིག་བཤད་དེ། ཁྱེད་ལྷུན་གྲུབ་ལམ་སང་སློང་ལ། ངས་སྐུ་གོང་མ་སྐབས་ལ་སྐུ་གོང་མ་དེ་འདྲས་ངའི་རྩ་བའི་བླ་མ་ད་ལྟ་ང་ཁྱེད་ཁོ་རང་གཉིས་ཁྱད་པར་ཅི་ཡང་མེད། འདི་སྲོག་བློས་བཏང་ཡིན་ཟེར། རྒན་ལྷུན་གྲུབ་དཔེ་མི་སྲིད་དཔེ་ཆ་ཡག་པོ་རེད། ཁོ་སྣང་བ་སྐྱིད་པོ་ཞིག་རྩེད་མོ་རྩེ་རེད་མ་གཏོགས་གཞན་མི་དཔེ་ཡག་པོ་རེད། ཁོ་རང་མི་དཔེ་མི་སྲིད་པའི་སེམས་དགའ་པོ་བྱས། སྤྱི་ཞེན་ཆེན་པོ་བྱས། མི་ཡག་པོ་ཡོད་རེད་དཔེ་མི་སྲིད། རྩེད་མོ་དེ་དེ་དགའ་པོ་ཡོད་ས་རེད། རྩེད་མོ་ད་མི་རེ་རེ་སྐྱོན་དེ་དེ་མེད་པ་དེ་ཡོད་མ་རེད་བ། ཅིག་བླ་བྲང་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་ཅིག་རེད། ཨོ་དེ་འདྲས་བྱས་ནས་རྒན་ལྷུན་གྲུབ་དེ་འདྲས་བྱས་རེད། རྒན་ལྷུན་གྲུབ་ཕྱག་དཔེ་ཡག་པོ་ཞིག་རེད། རྒན་དཀོན་མཆོག་ཚེ་རིང་ཁོང་ཚོ་འཛིན་གྲྭ་གཅིག་པ་རེད། ར་ཐོག་མཁན་ཟུར། ཁོང་ཚོ་འཛིན་གྲྭ་ནི་དཔེ་ཆ་ཡག་ཤོས་རེད་ས། ངས་བོད་ཡུལ་ལ་ཡུན་རིང་པོ་བཞུགས་ར། ཨ་ར་དེ་ཚོ་བྱས་དཔེ་རྫིག་པོ་རེད། ཨ་ར་དེ་ཨ་ཕྱིན། ཕྱིས་སུ་རྒན་ཁོ་རང་ཕ་ཡུལ་བླ་མ་ཅིག་བླ་མ་བཟོས། ང་དེར་ལས། ཨ་ནི་དེ་བླ་མ་བཟོས་གཏོང་སྒོ་བཏང་། ཨ་ནི་བླ་མ་དོ་ཡར་རྒྱག་པ་རེ་ཞིག་འདུག་ཤ་ནག་པོ་བྱས། དེ་དུས་ང་ནི་ང་ཕོ་བ་ཁང་ཚན་རྙིང་པ་དེར་སླེབས། རྒན་ལྷུན་གྲུབ་ཁོ་རང་སྐད་བཏང་། ཕོ་བ་ཁང་ཚན་ཁ་ལག་བཏང་། དེ་སྐུ་ཞབས་གོང་དཀར་དང་ཐེངས་མ་དང་པོ་ཐུག་རེད། ཟོང་ར་མི་ཅང་གཉིས་ཉི་མ་ཁ་ལག་བཏང་། ཚེ་དབང་རྡོ་རྗེ་གཉིས་པ་སྒང་ལ་དགའ་ལྡན་ཧམ་ཐོག་ཁང་ཚན་འབྲེལ་བ་ཡོད་རེད། ཧམ་ཐོག་ཕྱག་རྡོར་ཁོ་ཆེ་དབང་ཉི་མ་ཆེ་རྒན་རྣམ་པ་ང་ལ་ཐེངས་མ་གཅིག་གཉིས་ཤིག་གཉིས་སྐད་བཏང་ཡིན། ཁོ་རང་རྒན་རྣམ་པ་ཞིག་འདའ་ཅིག་ང་ཧམ་ཐོག་ཁང་ཚན་ཚོགས་ལ་འགྲོ་དེ་འདྲ་ཕྱིན་མྱོང་། མཁའ་འགྲོ་མ་དང་དངོས་སུ་གཟིགས་ཟིན་པ་རེད་ད། དཔལ་ལྡན་ལྷ་མོ་དང་རྡོ་རྗེ་རྣལ་འབྱོར་མ་དང་ཕེབས་པ་རེད། རྣལ་འབྱོར་མའི་བདག་འཇུག་ལེན་དུས་སྒང་ལ་དག་པ་མཁའ་སྤྱོད་དུ་ཁྲིད་པར་མཛད་དུ་གསོལ་ཟེར་གང་ནས་མར་སླེབས་ར། འདི་མར་སླེབས་དུས་རྣལ་འབྱོར་མའི་ཚོགས་ཕུལ་དགོས་མ་རེད་ཟེར། སྐུ་གོང་མ་ལ་ཕུལ་དགོས་མ་རེད་ཟེར། ད་རང་ཅིག་འདི་མར་ཐོན་ཚར་བ་ད་གཅིག་སླེབས་ན་འགྲིག་ཚར་ཟེར། དེ་ནས་དེ་སླེབས་དགོས་ཟེར། ཁོས་ཐམས་ཅད་ངོ་ཤེས་མ་ཡོང་དུས་མི་དེ་འདྲ་སླེབས་དགོས་ཟེར། ལས་ནི་སྐུ་གོང་མ་ད་རང་ཚོགས་དེ་ནས་ཡང་བསྐྱར་འདས་རང་མི་དེ་སྤྲད་ཤོག་ཟེར། སྐྱེ་དམན་དེ་དང་བུ་མོ་དེ་སྤྲད། ད་ཚོགས་གྲོལ་ཤོག་ལབ་ཟེར། གྲྭ་པ་ཚོ་དགའ་ཐག་ཆོད་ཟེར། ཨ་ནི་དགའ་ཐག་ཆོད་ནས་དེ་ནས་ཚོགས་ཡུན་རིང་པོ་ཚོགས་མ་རེད་ཟེར། ཚོགས་ཕུལ་མ་རེད་ཟེར། མི་ཚོས་ཚོགས་ཕུལ་ཚར་ཟེར། ཨ་ནི་ཕ་ར་རྒན་ཉི་མ་དེ་ཚོ་ལ་ང་ཚོས་ཧ་གོ་འདུག་འདི་ག་ལས་ཚོགས་ཕུལ་ཡ་དུམ་བདེ་བོ་ཞུ་རེད་ཟེར། ཅིག་ནས་ནི་ཚར་ད་མཁའ་འགྲོ་མ་འདྲ་བོ་ཞིག་དང་ཨ་མ་འདྲ་བོ་ཞིག་སྤྲུལ་པ་བུ་མོ་རེ་ཞིག་སླེབས་ན་ཚར་རེད་ཟེར། ང་ཚོ་འདི་ལ་ཕུལ་ཐུགས་སྨོན་གནང་ནས་འདི་འདྲ་བཞིན་ད། ཨ་མ་གཅིག་དེ་དཔལ་ལྡན་ལྷ་མོ་ཡིན་ཟེར། དཔལ་ལྡན་ལྷ་མོ་ཨ་མ་གསུང་གི་རེད། སྐུ་གོང་མ་ཡིན། ངས་ཆུང་ཆུང་སྒང་ལ་ཨ་མ་ལབ་དགོས་རེད། ཉི་མ་དེ་འདྲ་ལ་ཨ་མ་གིས་ཆེད་ལ་ད། ཨ་མ་གིས་ད་ཧ་གོ་བ་མ་གང་ཟེར། ཕྱག་མཛོད་ལགས་ཀྱིས་དཔལ་ལྡན་ལྷ་མོ་ཨ་མ་ལབ་བཅུག་པ་རེད། ཨ་མ་དོགས་པ་ཟ་གི་ཡོད་རེད། ངས་ཆུང་ཆུང་སྒང་ལ་ཨ་མ་ལ་གོ་བ་འདུག་ཟེར་ཏེ་ཨ་མའི་འཁྲིས་ལ་སྐད་ཆ་དྲིས་ཏེ་ཕྱག་མཛོད་ལགས་སྐད་ཆ་ངས་དཔལ་ལྡན་ལྷ་མོ་མཛུབ་གུ་བཙུགས་ར། ཨ་མ་བས་སེམས་ཕངས་ནས་ཕྱག་མཛོད་ལགས་ཀྱིས་ཨ་མ་ངོ་མ་ཤེས་པ་བཟོས་བཞག་ཟེར། ཨ་མ་ངོ་མ་ལ་ཨ་མ་མ་ལབ་པ་ཞིག་པེ་པར་ལ་ཨ་མ་ལབ་བཅུག་འདུག་ཟེར། ངས་ཆུང་ཆུང་སྒང་དེ་འདྲ་ལབ་རེད། བྱས་ཙང་དཔལ་ལྡན་ལྷ་མོ་དང་ཚོ་དུས་སུ་འབྲེལ་བ་ཞུ་ཆགས་བསྡད་ར། ངའི་སྐུ་གོང་མ་དེ། བྱས་ཙང་ལྷ་མོའི་ལམ་སྲོལ་ལ་དཔལ་ལྡན་ལྷ་དེ་ནི་གཡག་གི་རྩིད་པ་དེ་ང་སྐྲ་ལ་དུས་སུ་བསྒྱུར་བ་ར། སྐྲ་ལ་བསྒྱུར། དེ་ནས་དཔལ་ལྡན་ལྷ་མོ་དབུ་སྐྲ་སུ་ཡོངས་སུ་གྲགས་པ་དེ་དུས་སུ་རེད། དེ་ནས་སྔོན་མ་ངས་ནིའུ་ཡོག་ཅིག་བཤད་རེད། ནས་མི་དེ་མི་དེ་བཤད་ལ་སྣང་བ་མ་འགྲོ། དེ་ཨ་མ་རེད་དེ་དེ་རེད། ད་ཡང་ད་ག་མི་དཀྱུས་མ་ཐེབས་ཆག་དེ་འདྲ་མི་ཡང་ཤེས་བྱ་ཡོན་ཏན་ཡོད་དེ་ནས་ལྷག་པར་དུ་དགེ་བཤེས་ལྷ་རམས་བཞག་དེ་ནས། འདི་ཚོ་མི་ཡང་སོ་སོ་ང་སློབ་སྦྱོང་དེ་ཡོད་ཟེར་ཏེ་ང་རྒྱལ་ཆེན་པོ་ཆགས་འདུག་འདི་འདྲའི་དགེ་བཤེས་འདི་འདྲའི་ཁ་ཤས་མི་གཅིག་ང་མདུན་ལ་སྐད་ཆ་དྲིས། ག་འདྲས་བྱུང་བ་རེད། དེ་ག་འདྲས་རེད། ལྷ་མོ་དབུ་སྐྲ་ག་འདྲས་སུ་རག་རེད། ནས་ངས་ལྷ་མོ་དབུ་སྐྲ་དེ་རེད་ལ་དཔལ་ལྡན་ལྷ་མོ་དབུ་སྐྲ་རེད་ལ་ཡིན་ང་མ་རེད་ད་ལ། ངའི་སྐུ་གོང་མ་དེ་གིས་ལབ་རེད། སྐུ་གོང་མ་སྐྱག་རྫུན་ཤེས་ཀྱི་མ་རེད། སྐད་ཆ་དྲང་པོ་དྲང་བཞག་རེད། དེ་ངས་མར་ཀོ་པི་བྱས་བཞག་ར་མ་གཏོགས་ངའི་སྐྲ་རེད་ཟེར། དབུ་སྐྲ་རེད་ཟེར། ང་རང་གིས་ལབ་རྒྱུ་མེད། དེ་སྐུ་གོང་མས་དེ་འདྲ་གསུངས་པ་དེ་འདྲ་རེད་ད་ཟེར་ངས་གསལ་བཤད་བྱས། ཁྱེད་རང་ཚོ་ཡིད་ཆེས་ན་ཆེས། མ་ཤེས་ན་མ་ཆེས། ཁྱད་པར་གང་ཡང་མི་འདུག་འགྲེལ་བཤད་རྒྱག་དགོས་ཡ་ཡོད་མེད། ཁྱེད་རང་ཕར་ལན་སྐྱེལ་དགོས་ཡ་གང་ཡང་ཡོད་མ་རེད། དགེ་བཤེས་གཅིག་དང་ང་ལ་ཁ་པར་བཏང་ན་ལབ་སྐད་ཆ་དྲིས་སོང་། དེ་གྲྭ་ཚང་ང་རང་ཚོ་དགེ་བཤེས་ལྷ་རམས་པ་དེ་ཚོ་རེད། མི་སློབ་སྦྱོང་མེད་རྒྱུ་དང་ཤེས་བྱ་མེད་མཁན་དེ་ཚོ་ལ་དེ་སྐད་ཆ་དྲིས་ཀྱི་མི་འདུག་ཤེས་བྱ་ཡོད་དེ་ཡིན་མཁན་དེ་ཚོས་ཧ་ལམ་མ་སོང་དེ་ངས་སྐྱག་རྫུན་ཤེས་ཀྱི་ཡོད་པའི་བཟོ་རེད་ཟེར་དྲན་གྱི་ཡིན་ས་རེད། ངས་དང་པོ་དེ་ལབ་ཡིན། ཁྱེད་རང་ཚོ་ཡིད་ཆེས་ན་མ་ཆེས་ན་ད་ག་རང་རེད། དངོས་ཡོད་གནས་ཚུལ་དེ་རེད། ངས་སྐྱག་རྫུན་བཤད་མེད། ཁྱེད་རང་ཚོ་དད་པ་སྐྱེ་རོགས་བྱེད་ན་བསམ་བསམ་པའི་རེ་བ་ཡང་བརྒྱབ་མེད། ཨང་དེ་འདྲ་ཡིན་ལབ་ཡིན། ཨ་ནི་འདི་ང་ཚོ་བླ་མ་ཁ་ཤས་ཡང་དཔལ་ལྡན་ལྷ་མོ་ཕེབས་དང་། ང་ལ་དཔལ་ལྡན་ལྷ་མོ་ཕེབས་དང་ལབ་རེད། ངས་དཔལ་ལྡན་ལྷ་མོ་ཕེབས་ན་འགྲིག་གི་རེད་ལབ་ཡིན་པ། དཔལ་ལྡན་ལྷ་མོ་མེད་སོ་སོ་ཨ་མ་རེད། ཨ་མ་མདུན་ལ་ཡོད་ན་དེ་ལྷག་ག་རེ་དགོས་ལབ། ཨ་མ་མ་ཡིན་པ་དེ་འདྲ་ཉར་དུས་ན་དཀའ་ལས་ཁག་པོ་རེད་ལབ། ཨ་མ་སོ་སོ་མདུན་ལ་ཡོད་ན་དེ་ཨ་མ་གི་བྱམས་སྐྱོང་ཡོད་རེད། དེ་འདི་ཡག་ཐག་ཆོད་རེད་ལབ། ཨ་མ་མེད་པ་ཅིག་ཅིག་པའི་སྦྱིན་བདག་རང་ཚོ་ཚད་དེ་ན་དཀའ་ལས་རེད་ལབ། སྦྱིན་བདག་དེ་ཉི་མ་གཅིག་པེ་ཤག་རྫོགས་འགྲོ་ན་སྦྱིན་བདག་མེད་པ་ཆགས་ཚར་རེད་ལབ། ཨ་མ་ཁྲིད་ཟེར་ལབ་ན་ཧང་སང་ས་ཞིག་རེད། སྦྱིན་བདག་ཁྲིད་འགྲོ་ན་ཧང་ལ་ཧ་ལས་ཀྱི་མ་རེད། མི་ཁ་ཤས་དེ་འདྲ་འདུག་ཨ་མ་དང་ཁ་ཤས་ཡོད། བྱས་ཙང་བར་སྐབས་ཀྱི་སངས་རྒྱས་བཤེས་གཉེན་ང་ཚོ་དེ་བོད་པའི་སངས་རྒྱས་བཤེས་གཉེན་རེད། ཨ་ནི་མ་བྱང་རྩེ་ཚེ་དབང་དེ་གྲྭ་པ་རེད། ཁོ་གིས་ང་ལ་དེ་རེ་ཌིའོ་ཕི་རི་ཨེ་ཤི་ཡ་ནང་བཤད་ཀྱི་ཡིན་ཟེར། དྲི་རྩིས་བྱེད་ཀྱི་ཡིན་ཟེར། རྡ་རམ་ས་ལ་ཐུག་ནས། དེ་ང་དེ་ལན་རྒྱག་གི་མེད། རེ་ཌིའོ་ནང་བཤད་ཀྱི་མེད་ལ་བཤད་པ་ཡིན་ན་འདི་ཆོས་སྲིད་ཀྱི་མི་འདུག་ལ། དེང་སང་མི་དེ་ཚོ་ཡང་གོ་བ་ལོག་པ་ལེན་འགྲོ་འདི་ཡང་ངས་ཧ་ལམ་ཁྱབ་བསྒྲགས་བཏང་གི་ཡོད་པའི་བཟོ་འདྲ་ཞིག་ཆགས་འགྲོ་གི་འདུག་འདི་བཤད་ཀྱི་མེད་ཟེར་བཤད་མེད། ཁོ་ནི་དགོངས་པ་རྫོགས་འགྲོ་དང་། དགོངས་པ་རྫོགས་འགྲོ་དུས་སྒང་ལ། མ་རྫོགས་གོང་ལ། དགོངས་པ་མ་རྫོགས་གོང་ལ་ཉི་མ་ཁ་ཤས་གོང་རྒྱལ་རོང་ཨི་བི་ཟེར་མཁན་བྱུང་རེད། རྒྱལ་རོང་ཨི་བི་ལ་སོ་གོང་དུ་ཤང་དང་པོ་དེ་འཕགས་པ་གཞུང་མ་ལྷོ་ཕྱོགས་ལ་མ་སངས་རྒྱས་ཆོས་གླིང་གུ་ཤྲི་སྲིད་ཞུ་དགོན་པ་ཕྱོགས་ནས་མ་བཙུགས་ནས། ངའི་ནང་དུ་ཕེབས་ཀྱི་རེད་ཟེར་བཀའ་གནང་ཤག་ནས་ཤིང་ནགས་ཡོད་མེད་མ་ཡ་ཡོད་ཀྱི་ཕ་ཇོ་ཡོད་ཀྱི་རེད་ཟེར། ཨ་ནི་འདི་ཁང་པ་འདི་ཡིན་ད་ཟེར་ནས་བཀའ་གནང་དེ་འདྲ་བྱས་ཤག་ཨ་ནི་རྒྱལ་རོང་ཨི་བི་མཐོང་མི་འདུག་ཅེས་མཐོང་མི་འདུག་ཟེར། ངའི་ནང་འདི་རེད་ད་ཡག་པོ་ལྟ་ད་ཟེར་འདུག་ཟེར། ཨི་བི་ཡིན་གྱི་ཆེད་ལ་ང་ལ་ཁྱེད་རང་རྒྱ་གར་ལྷོ་ཕྱོགས་ཡིན་མཁན་སྐུ་གོང་མས་སྔོན་མ་ང་དེ་འདྲས་གསུངས་མྱོང་ཡིན་ན་ང་མཐོང་མ་སོང་ཟེར། ད་ལྟ་ཁྱེད་རང་ནང་དེ་འདྲས་ཡོད་ལབ་གི་འདུག་ང་གོ་སོང་། ད་དེ་འདྲས་ནས་ང་ལ་གསུངས་ཤག་ངས་ཧ་གོ་ཡོད་མ་རེད་ཟེར། དེ་བཞིན་སྐུ་གདུང་ཞུགས་འབུལ་སྒང་ལ་བླ་མ་ཚོ་འདུག་སེ་བཞག་གི་ར། རྡོ་རྗེ་གདན་རྡོ་རྗེ་འཆང་ཕྱག་རྒྱ་རྣམ་སྣང་ཕྱོགས་ཤར་ལ་ཁ་ལོག་ར། ཤར་ལ་ཁ་ལོག་འདི་མེ་ཁུང་ནང་ལ་སྐུ་གཟུགས་རྦད་ཚུར་བསྒྱུར་ནས་ལྷོ་ལ་ཚུར་ཁ་ལོག་ཤག་སྐུ་གཟུགས་དེ་རྦད་ཚུར་ལྷོ་ལ་ཚུར་ཤར་ནས་ཚུར་ལྷོ་ལ་བསྒྱུར་ནས་ཕྱག་དེ་འདུག་སེ་རྣལ་འབྱོར་མའི་ཕྱག་རྒྱ་བྱས་ནས་བཞུགས། བྱས་ནས་རྗེས་ལྷོ་ལ་མར་གཟིགས་ནས་ང་ལྷོ་ཕྱོགས་ལ་སྐྱེ་དགོས་རྒྱུ་མཚན་དེ་རེད། ཕྱོགས་གཅིག་ནས་སྐུ་གོང་མ་གཉིས་པ་དེ་བྱང་རྩེ་གྲྭ་ཚང་གི་ད་གྲྭ་པ་རྒན་པ་དེ་ཚོ་ཚང་མ་ལོག་གིས་མོན་གྷོ་དུ་ཕེབས་རོགས་བྱེད། དགའ་ལྡན་ཕེབས་རོགས་བྱེད་ཟེར་བ་མང་པོ་བཏབ་རེད་དེ་ཕེབས་ཐུབ་ཡ་མ་གང་ཡིན། སྐུ་གཟུགས་སྐུ་གོང་མ་གྲིབ་སྐྱོན་གྱི་སྙུང་གཞི་བྱས་སྙུང་གཞི་རེད། དེ་དུས་སྔོན་མ་ནང་བཞིན་དེང་སང་ནང་བཞིན་སྟབས་བདེ་པོ་ཡོད་གནམ་གྲུ་དེ་འདྲ་ཡོད་མ་རེད། རི་ལི་འདྲ་བོ་ཡོང་གི་རེད། བཱས་འདྲ་བོ་ཡོང་གི་རེད། དེ་ཞེ་པོ་ཐག་རིང་པོ་རེད། དཀའ་ལས་ཁག་པོ་ཡིན་ཙང་ཕེབས་མ་ཐུབ་པ་རེད། དེ་ང་སྟབས་བདེ་པོ་ཞིག་དེ་ལྷོ་ཕྱོགས་སྐྱེལ་དགོས་ཡ་དེ་སྐུ་གོང་མ་གི་ཐུགས་སྨོན་ཐུགས་རྗེ་སྨོན་ལམ་དང་དེ་འདྲའི་གཟིགས་པ་ཞིག་ད་འདུག་སེ་མར་ཕེབས་པ་ར། ང་སྐྱེལ་ཡ་དེ་འདྲ་རེད། ངའི་ཨ་མ་དེ་ཆ་བཞག་ན་སྐུ་ཕྲེང་གོང་མ་མཇལ་མྱོང་རེད། མཇལ་སྟངས་དེ་ངས་བཤད་པ་བྱས་ན། བཤད་དགོས་བྱུང་ན། ངའི་ཨ་མ་ཆུང་ཆུང་དེ་ད་ངའི་ཨ་ཞང་ཆགས་བསྡད་ཡོད་ར། ཁོ་ཨ་ཞང་ནི་ངའི་དགོན་པར་གྲྭ་པ་བྱས་བཞག་གོ། གྲྭ་པ་ཡར་བཙུགས། དང་པོ་གྲྭ་པ་མ་བཙུགས་ཀྱི་ཐབ་ཚང་ལ་ལས་ཀ་ཏོག་ཙམ་བྱས་བསྡད་ཡིན་ཟེར། ཨ་མ་དང་མཉམ་དུ། ཨ་ནི་ཁོ་གྲྭ་པ་བྱས་འདོད་པ་རེ་བྱུང་། གྲྭ་པ་བྱེད་ཀྱི་ཡིན་ཟེར། གྲྭ་ཆས་གང་ག་བཙེམས། ཨ་ནི་ཟླ་བ་གཅིག་ཙམ་ཚོད་ལྟ་བྱས་ནས་ལམ་སང་གྲྭ་པ་བླུགས་ཡིན་ཟེར་མ་དེ་ནི་ཐབ་ཚང་ལ་ལས་ཀ་བྱས། སྐུ་ཕྲེང་གོང་མ་ལ་ག་དུས་ཡིན་ནའི་ངའི་ཨ་མ་རྩར་སླེབས་ནས། བླ་བྲང་ནས་ཟ་ཡ་འཐུང་ཡ་ཆ་ཚང་སྤྲད་ཀྱི་འདུག་ཟེར་ཨ་མ་ལ། ཅིག་ཁྱེར་ཡོང་ཟ་ཡ་དེ་ནས་སྤྲད། ཁྱེད་ཚོ་སྐྱོ་པོ་རེད། ཤིང་ངའི་ཨ་མ་ཤིང་འཐུ་ག་འགྲོ་གི་ཡོད་ཟེར་ཐབ་ཚང་ལ། ཨ་ནི་ཅིག་དེ་ག་ཨ་མ་དེ་འདི་དེ་ཨ་མ་དེ་གྲྭ་པ་ལབ་མཁན་ཞིག་འདུག་མགོ་དཀར་པོ་གྱང་པོ་སྐྱོ་པོ་སྐྱོ་པོ་ཞིག་འདི་ང་ལ་ཞེ་པོ་སྤྲད་ཀྱི་འདུག་ཟེར། དེ་འདྲས་དྲན་མྱོང་མ་གཏོགས་བླ་མ་ཡིན་པ་ཧ་གོ་གི་མེད་ཟེར་ཨ་མ་དེ། རྗེས་ལ་ཨ་ཞང་དེ་གྲྭ་པ་ཞིག་འདུག་དགོན་པ་ནང་ཡར་གྲྭ་ཆས་དེ་ཚོ་ཡར་གྱོན། ད་རིན་པོ་ཆེ་མཇལ་དགོས་རེད་ཟེར་ཡར་འགྲོ་ཡིན་ཟེར། ཨ་ཞང་དེ་ཡང་ཨ་མ་ཁོ་རང་ཆོས་ཕྱོགས་ར་ཆོས་ཕྱོགས་ཡིན་དུས་ཡར་འགྲོ་ཡིན་ཟེར། དེ་ཡང་ནང་གི་ཁ་ལག་སྤྲད་མཁན་ལབ་མཁན་དེ་ནད་པ་དེ་རྒན་གོག་དེ་འདི་ག་ནས་བླ་མ་རེད་ཤག་ཟེར། དགོན་པ་དེའི་བླ་མ་རེད་ཤག་ཟེར། སུ་རེད་ཟེར་སྐད་ཆ་དྲིས་ཡིན་ཟེར། ཨ་མ་ཡིས་དེ་དགོན་པའི་གྲྭ་པ་དེ་གསེར་ཀོང་རིན་པོ་ཆེ་རེད། རྡོ་རྗེ་འཆང་རེད་ཟེར། ང་ག་རྟག་པར་ཅིག་དེ་ཐུག་གི་འདུག་ཡིན་ན་ཧ་གོ་ར་གོ་མ་སོང་ཟེར། ཁྱེད་རང་མི་ཤེས་རེད། བླ་མ་ཟེར་བས་དེ་ཁོ་རང་རེད་ཟེར། ཁྱེད་རང་ཧ་མ་གོ་དཔེ་རེད་ཟེར། གྲྭ་པ་ཚོ་དེ་འདྲས་ལབ་སོང་ཟེར། ཨ་མ་ཡིན་ཨ་མ་དེ་ནས་ཧ་ལས་རེད་ལས། དེ་ནས་ཨ་ཞང་དེ་ག་དེ་ནས་དགོན་པ་ལ་འཛུལ་ནས་བདུན་ཕྲག་ཁ་ཤས་མ་བསྡད་ཡ་མ་རེད་ཟེར་ཞེ་དྲག་འགྲོ་གི་མེད་ཟེར། ཡང་གྲྭ་པ་བྱེད་ཀྱི་མེད་ཟེར་ཐོན་འགྲོ་རེད་ཟེར། ཨ་མ་ཨ་ཞང་མཉམ་དུ་འགྲོ། དེ་ནས་དགོན་པ་གཡུགས་ནས་བོད་ཡུལ་གཡུགས་ནས་མར་རྒྱ་གར་ལྷོ་ཀུ་ལུ་མ་ན་ལི་འགྲོ་ཡིན་ཟེར། ཀུ་ལུ་མ་ན་ལི་འགྲོ། དེ་ནས་མར་རྒྱ་གར་ལྷོ་ཕྱོགས་མར་སླེབས་འདུག་ཟེར་ནས་ཨ་མ་དེ་ཡང་ཨ་མ་ཐུག་ཡ་དེ་དགོན་པ་ལ་ཐབ་ཚང་ལས་ཀ་བྱེད་འདུག་ཟེར་འབྲེལ་བ་བྱུང་ནས་ཨ་མ་འདུག་ཨ་མ་ཆགས་ཡ་དེ་ལས་དེ་འདྲས་བསགས་ཡིན་ཟེར། འདུག་ཟེར་འབྲེལ་བ་བྱུང་ཤག་ཟེར། ངའི་སྐུ་གོང་མ་ཨ་མ་ཞེ་པོ་གསལ་པོ་དྲན་པ་གསལ་པོ་འདུག་དགོན་པ་དེ་ད་དེའི་སྐབས་ལ་ཨ་མ་མཇལ་བའི་སྐབས་ལ་སྐུ་གོང་མ་དེ་སྐུ་པར་དེ་འདྲས་བྱས། ཨ་མ་དེ་མཇལ་བའི་སྐབས་སྐུ་གོང་མ་དེ་འདྲས་བྱས། དེ་འདྲས་བྱས་གྲྭ་པ་ར་རྐྱང་ཞིག་དེ་འདྲས་བྱས་ནས་གྲྭ་པ་ཞིག་འདུག་ཟེར་དང་ངའི་ཨ་མ་མཇལ་བའི་སྐབས་ད་དུ་ཟ་ན་ཧ་གོ་མ་ར་ཟན་གསལ་པོ་བྱས་པའི་ནད་པ་ནད་པ་བྱས། དེ་འདྲས་བྱས་བྱས་པ་རེད། ངའི་ཨ་མ་གིས། དེང་སང་ནང་བཞིན་བླ་མ་རྫིག་པོ་དེ་འདྲས་དེ་འདྲས་རྫིག་པོ་ཞེ་པོ་ཞིག་དེ་ཡིན་དེ་འདྲས་མ་རེད། ཨ་མ་གིས་དང་པོ་གྲྭ་པ་བླ་མ་ཡིན་མིན་ཧ་གོ་ཡ་མ་རེད། ཨ་ནི་བཟོད་པ་རིན་པོ་ཆེ་ལ་ད་ག་རང་བྱུང་རེད། བཟོད་པ་རིན་པོ་ཆེ་འཕགས་པ་གཤོང་རྩེ་ལ་སྐོར་ར་བའི་གསེར་ཀོང་རིན་པོ་ཆེ་མཇལ་ག་འགྲོ་གི་ཡིན་ཟེར་ན་འགྲོ་ཡིན་ཟེར་ན། བཟོད་པ་རིན་པོ་ཆེ་དེ་གསེར་ཀོང་རྡོ་རྗེ་འཆང་འཕགས་པ་གཤོང་ངའི་རྩེ་ལ་ཡིད་མཇལ་འདུག་དེ་ནས་གསེར་ཀོང་རྡོ་རྗེ་འཆང་ཁོ་རང་ལ་སྐད་ཆ་དྲིས་ནས་གསེར་ཀོང་རིན་པོ་ཆེ་ག་པར་བཞུགས་ཡོད་རེད་ཟེར་སྐད་ཆ་དྲིས་ཡིན་ཟེར་ན། ག་རེ་བྱེད་ག་ང་མཇལ་དགོས་ཡོད་ཟེར་ན་འགྲིག་གི་འགྲིག་གི་ཁྱེད་རང་དགོས་པ་ཟེར། འདི་རྡོ་རྗེ་འཆང་འདི་གང་བཀའ་བརྒྱུད་དགོན་པར་བཞུགས་པ་རེད་ཟེར། དགོན་པ་དེ། འདི་ཁང་པ་འདིའི་གང་དེ་རེད། ཐོག་བརྩེགས་དེ་གཉིས་པ་དེ་ཡར་ཤོག་ཨ་ནི་སྐད་བཏང་དགོས་ཟེར། མི་དེ་ཁོ་རང་ཕེབས་ཤག་ཟེར། འདི་གྲྭ་པ་ལབ་མཁན་ཞིག་འདུག་ཟེར། ཟ་མ་བཟོད་པ་རིན་པོ་ཆེ་ཧ་ཁྱེམ་དེ་མི་དུག་ལོག་རེད་དེ་ངན་སོ་རེད་ཟ་ར་ཙོ་ར་ཞིག་འདུག་ཟེར། དེ་དུག་ལོག་པའི་གཙང་མ་རེད་དེ་ཡོད་ར་ཞིག་གྱོན། སྐྱོ་པོ་ཞེ་པོ་ཞིག་འདུག་ཟེར། འདི་གྲྭ་པ་ཞིག་ང་དེ་འདྲ་ཅན་ཡ་ཨ་ཡིན་གང་ཚ་ཅན་ཡར་འགྲོ་ཡིན་ཟེར། ཡར་འགྲོ་ཡར་ཤོག་ཟེར་སྐད་རྒྱག་ཡོང་ཟེར་ཁང་པ་ནང་ལོགས་ནས་བ། ཡར་ཅིག་པར་ཏ་དེ་གོ་ཡོད་ཡར་ཅིག་དེ་གིན་ཕྱི་ལོགས་ལམ་ཁ་ཐུག་རྒྱུ་དེ་གྲྭ་པ་འདི་རང་རེད་ཤག་ཟེར། ཨ་ནི་དཔེ་དེ་བླ་མ་བཟོད་པ་ད་ག་རང་གི་དད་པ་སྐྱེས་ན། བླ་མ་བཟོད་པ་ཁ་རང་གསུང་ཡང་འདི་གསུངས་འདུག་རྗེ་བཙུན་མི་ལ་གིས་མར་པ་མཇལ་བའི་སྒང་ལ། རྗེ་བཙུན་མི་ལ་མར་པ་ངོ་ཤེས་ཡོད་མ་རེད། ཨ་ཕ་ཨ་ཇོ་ཅིག་གིས་ཞིང་ཁ་རྨོན་པོ་བརྒྱབ་སྟེ་ཉལ་ར་དེ་ཆང་འཐུང་བཅུག་དེ་བསྟན་པའི་ཞེ་པོ་བྲིས་པ་ར། དེ་ནས་ཤིང་ཅིག་གསེར་ཀོང་རྡོ་རྗེ་འཆང་གིས་སྐོར་ར་ལ་ང་ཅིག་ང་སྐོར་ར་དེ་བརྒྱབ། དེ་སྐོར་ར་བརྒྱབ་འཕགས་པ་གཤོང་སྐོར་ར་བརྒྱབ་བསོད་ནམས་ཅིག་བསགས། ནས་རྡོ་རྗེ་འཆང་འདུག་སེ་དེ་ང་ཞེ་པོ་ཅིག་དད་པ་སྐྱེས་སོང་། བྱས་ཙང་གསེར་ཀོང་རྡོ་རྗེ་འཆང་མར་པ་གི་རྣམ་སྤྲུལ་ཡིན་པ་དེ་བླ་མ་བཟོད་པ་གིས་ཁས་ལེན་གྱི་རེད། བླ་མ་བཟོད་པ་གི་གནང་སྟངས་དེ་གཅིག་པ་བྱས་སོང་། མི་ལ་གིས་མར་པ་གིས་མི་ལ་གནང་སྟངས་ནང་བཞིན་ཅིག་ང་ལ་གནང་སོང་། དེ་མར་པ་དེ་འཁྲུལ་མེད་ཡིན་པ་དེ་བླ་མ་བཟོད་པ་གིས་དཔེ་དེ་ནས་དད་པ་སྐྱེ་ཡ་རྒྱུ་མཚན་གཅིག་དེ་རེད། དེ་ནས་བླ་མ་བཟོད་པ་གིས་གསེར་ཀོང་རྡོ་རྗེ་འཆང་ལ་གསུང་ཆོས་ཞུ་ཡ་གོ་སྐབས་དུས་ཚོད་མང་པོ་གནང་རེད་དེ་གོ་སྐབས་བྱུང་ཡོད་མ་རེད། རིན་པོ་ཆེ་མི་ཡོག་པ་འཕགས་པ་གཤོང་བ་དེ་དགོན་པ་བྱས་ཏེ་ཕེབས། དེ་ཕེབས་དུས་སྒང་སྐུ་གོང་མ་དེ་ལ་ཕེབས་དུས་སྒང་འདི་ན་དེ་ཆབ་མ་ཅན་རེ་བྱུང་ཡིན་ས་རེད། འདི་ན་གྲྭ་པ་ཚོ་དགོན་པའི་གྲྭ་པ་དེ་ཚོ་གིས་གསེར་ཀོང་རྡོ་རྗེ་འཆང་གིས་དེ་གསུང་ཆོས་གནང་རོགས་ཞེས་ཞུས་ཡིན་ས་རེད། དེའི་མི་དེ་ཚོ་གིས་གྲུབ་ཐོབ་རིན་པོ་ཆེ་ལ་ཨ་ནི་གསུང་ཆོས་གནང་དགོས་རེད་ཟེར་ནས་ཅིག་ཁོ་ཚོ་དེ་ཆབ་མ་འཆམ་པ་བྱུང་ཡིན་ས་རེད། དེ་སྐུ་གོང་མ་མངོན་ཤེས་ཀྱིས་མཁྱེན་ནས། སྔོན་ལ་གསེར་ཀོང་རྡོ་རྗེ་འཆང་གདན་འདྲེན་ཞུས་ཡིན་ས་ཞུས་ཏེ་བཞུགས་ཁྲི་སྒང་ལ་བཞུགས། ལམ་གྱི་རྩ་བ་བཤེས་གཉེན་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ཁྱེད་རང་ཚོ་འདི་མ་ནོར་བ་བྱས་གལ་ཆེན་པོ་རེད། བཤེས་གཉེན་དེ་ཚོ་ག་འདྲས་བསྟེན་དགོས་རེད་ཟེར་ན། བླ་མ་དེ་གིས་སློབ་མ་དེ་ལ་དེ་འདྲས་གསུངས་ནས་བླ་མ་གིས་སྐྱག་པ་ཁྱི་དེ་སྐྱག་པ་ཚ་བོ་ཚ་བོ་བཏང་ན་སྐྱག་པ་ཚ་བོ་ཧག་ཟེར་ནས་ཧ་ཐུབ་ཧབ་ཟེར་ནས་ཟ་ཐུབ་པ་བྱེད་དགོས་རེད། བླ་མས་ཟ་ལ་ལམ་སང་རྣམ་རྟོག་ཁྱོན་ནས་མེད་པ་ཟ་ཐུབ་པ་བྱེད་དགོས་རེད་ཟེར་ནས་བཤེས་གཉེན་དེ་འདྲས་འདི་རེད། འདི་རང་གལ་ཆེ་ཤོས་རེད། ལམ་གྱི་གཙོ་བོ་འདི་རེད། འདི་རེད། ང་འདི་དཔེ་ཤེས་ཀྱི་མེད། ང་ག་ཡེ་ཤེས་ཀྱི་མེད་ཟེར་བཞུགས་ཁྲི་སྒང་བཞེངས་ཕེབས་འགྲོ་ཟེར། དེ་ནས་བླ་མ་བཟོད་པ་ད་ག་རང་གི་ཚིགས་བཅད་འདིའི་ཐོག་ནས་དད་པ་སྐྱེས་ནས་བླ་མ་བཟོད་པ་གི་མཚན་ཚེ་དབང་རྡོ་རྗེ་འཆང་རྩ་བའི་བླ་མ་བསྟེན་ཡང་དེ་ནས་བསྟེན་པ་ཡིན་ཟེར། དེ་གསུང་ཆོས་ཅིག་ཞུས་མ་མྱོང་ཟེར། ཨ་ནི་རྗེས་ལ་མོ་རྒྱག་ག་དཔེ་མང་པོ་འགྲོ་ཡིན་ཟེར། ཨ་མ་བཟོད་པ་མཚན་ཞབས་ཚེ་དབང་རྡོ་རྗེ་འཆང་རྩ་ལ་མོ་རྒྱག་ག་འགྲོ། འོ་དེ་འདྲ་རེད་ཤག་དཔེ་མི་སྲིད། ཨ་ནི་དེ་ནས་བླ་མ་བཟོད་པ་ཡང་སྲིད་གསུངས་འདུག་པས། ད་དེ་ཚེ་ད་ལྟ་ཁྱེད་རང་ཚོ་མཇལ་བ་ནི་ཚེ་དབང་རྡོ་རྗེ་གཉིས་པ་འདིའི་བྱེད་སྟངས་དང་བླ་མ་བཟོད་པ་བྱེད་སྟངས་འདྲ་པོ་ཡོད་རེད། བླ་མ་བཟོད་པ་དབུ་འཁྱོག་ན་འདྲ་པོ་དང་སྐུ་གོང་མ་འདི་ཉིད་སྐུ་གོང་མ་དབུ་འཁྱོག་འཁྱོག་འདྲ་པོ་རེད། དཔེ་ཉམས་ལེན་པ་ད་ཚེ་དབང་རྡོ་རྗེ་འཆང་ནང་བཞིན་གྱི་ད་བླ་མ་བཟོད་པ་གིས་ཉམས་ལེན་གནང་ཡོད་རེད། འདི་འདྲ་འདྲ་པོ་ཞིག་རེད། ཚེ་དབང་རྡོ་རྗེ་གཉིས་པ་བཏགས་པ་བྱས་ན་བླ་མ་བཟོད་པ་ལ་དཔེ་ལྟ་ཡ་རེད། ནས་བླ་མ་བཟོད་པ་ཉམས་བཞེས་ཞུ་དེ་ཉམས་ལེན་པ་ཞུ་ཞིག་གནང་དེར་དཔེ་བསམ་གྱིས་མི་ཁྱབ་པ་ཆགས་དེ་རེད། འོ་འདུག་སེ་རེད།